འོ་རྣམ་པ་ཚོ་ཚང་མར་བཀྲ་ཤིས་བདེ་ལེགས། དེ་ནས་ད་ང་ཚོ་སྔོན་མའི་གི་ཨ་ནི་བརྙན་ཐུང་དེ་གི་ནང་ལོགས་ལ་ང་ཚོ་གཙོ་བོ་ད་ག་རེ་ཟེར་ན། ཨ་ནི་ད་ལྟ་གྲུབ་ཟེར་ན་སྤྱིར་བཏང་ག་འདྲ་ཞིག་ལབ་དགོས་རེད། ཨ་ནི་ད་འཇིག་རྟེན་ནུབ་ཕྱོགས་ཀྱི་ནང་ལོགས་ནས་དེ་ནས་ལབ་ནི་རེད། འཛམ་བུ་གླིང་ནང་ཡོངས་སུ་གྲགས་པའི་ལྟ་གྲུབ་ཟེར་དེ་ག་འདྲ་ཞིག་ལ་གོ་དགོས་ནི་རེད། འདི་གི་ནང་ཚན་གྱི་ཨ་ནི་ད་སློབ་ཚན་ཆེ་ཁག་ཁ་ཤས་ཤིག་སྒང་ལ་ང་ཚོ་སྦག་སྦག་ཅིག་སྦྱངས། དེ་ནས་འདི་རྗེས་ལ་ཨ་ནི་ང་ཚོ་ད་ད་ལོ་ལོ་དེ་ལ་ང་ཚོ་སྦྱང་ཡས་ཀྱི་ད་གཙོ་བོ་ཨ་ནི་ཚད་མའི་རིག་པ། ཨ་ནི་ད་གང་ལྟར་གནས་ཚུལ་འཚོལ་ཐབས་ཀྱི་རིགས་ལམ་གྱི་ད་མཚན་ཉིད་རིག་པ་ལབ་ནི་རེད། འོ་འདི་གི་སྒང་ནས་ཨ་ནི་རྒྱུ་མཚན་གཙོ་བོ་འདྲ་བོ་ཞིག་ད་སྤྱི་ལ་ཁྱད་པར་འགོད་པ་དང་ཁྱད་པར་ལ་སྤྱི་འགོད་པ་གཉིས་ཀྱི་སྒང་ནས་ང་ཚོ་སྦྱང་ཡས་རེད་ཟེར་ནས་ངོ་སྤྲོད་ཙམ་ཞིག་འོ་འདི་འདྲ་ཞིག་ཞུས་པ་རེད། ད་འདི་ནང་ལོགས་འདི་ད་ང་ཚོ་ག་རེ་ཚར་རེད་ཟེར་ན། ཚན་རིག་གི་ལྟ་གྲུབ་ཟེར་ནང་བ་ནི་ལྟ་གྲུབ་ཟེར་དེ་ག་འདྲའི་ཞིག་ལ་བཤད་ཀྱི་ཡོད་མེད་དེའི་སྐོར་དེ་འགྲོ་རེད། ད་དེ་རིང་ང་ཚོ་ག་རེ་ཡིན་ཟེར་ན། ད་ཚན་རིག་གི་ལྟ་གྲུབ་ཟེར་ནང་ལོགས་ནས་ཚན་རིག་ཟེར་དེ་ག་འདྲ་ཞིག་ལ་ལབ་ཀྱི་རེད། འོ་འདི་འདྲ་བྱས་ནས་བཤད། ད་སྤྱིར་བཏང་ང་ཚོ་ཚན་རིག་ཟེར་དེ་ཨ་ནི་དཔེར་ན་ང་ཚོ་དངོས་པོ་ལབ་ན་ག་ལབ་དགོས་རེད་ལབ་པ་ཡིན་ན། བུམ་པ་དང་ཀ་བ་དང་དེ་ཚོ་དངོས་པོ་རེད་ལབ་པ་ཡིན་ན། དེ་ལན་ཏག་ཏག་ཅིག་ཆགས་ཀྱི་མ་རེད། ང་ཚོ་དངོས་པོ་ལབ་ན་ག་རེ་ལབ་དགོས་རེད་ལབ་ཡོང་དུས་ཙམ་པ་ལ། དངོས་པོའི་གི་དོན་དག་འགྲིག་གི་ཡོད་རེད་མ་གཏོགས་དངོས་པོའི་གི་མཚན་གཞི་འགྲིག་གི་ཡོད་མ་རེད། དེ་ནང་བཞིན་གྱི་ཚན་རིག་ལབ་ན་ག་རེ་ལབ་ཀྱི་ཡོད་རེད་ཟེར་ཡོང་དུས་ཙམ་པ་ལ། ཨ་ནི་སྐྱེ་དངོས་དང་དབང་རྩ་དང་ཨ་ནི་རྫས་སྦྱོར་རིག་པ་དང་དངོས་ཁམས་རིག་པ་དང་དེ་ཚོ་ཨ་ནི་ཚན་རིག་ལབ་ཀྱི་ཡོད་རེད་ལབ་པ་ཡིན་ན། ཁོ་ཚན་རིག་གི་མཚན་གཞི་ཆགས་སོང་། ད་འདི་ཆ་ཚང་ལ་ཐུན་མོང་དུ་ཨ་ནི་ཚང་བསྡད་པ། འདི་ཆ་ཚང་ལ་ཐུན་མོང་དུ་ཡོད་བསྡད་པའི་གི་ཁྱད་ཆོས་ཅིག་ག་རེ་ཡོད་རེད། འདི་ང་ཚོ་ཨ་ནི་ལྟ་དགོས་ར། ད་འདི་ཆ་ཚང་ལ་ཐུན་མོང་དུ་ཡོད་པའི་ཁྱད་ཆོས་ཅིག་ག་ཡོད་རེད་ཟེར་བ་ཡིན་ན། འདི་ཆ་ཚང་གི་གནས་ཚུལ་ཅིག་ཨ་ནི་འཚོལ་གྱི་ཐབས་ཤེས་ཅིག་བྱེད་ཀྱི་ཡོད་རེད། ཡང་ཁོ་ཡིན་ན་ཡང་གནས་ཚུལ་འཚོལ་མཁན་གྱི་ཡིན་ཚད་ཆ་ཚང་ལ་ཡང་ཁོ་ཚན་རིག་ལབ་ནི་ལབ་ཐུབ་ཀྱི་མ་རེད། དཔེར་ན་ཨ་ནི་འཛམ་བུ་གླིང་ག་འདྲས་ཆགས་པ་རེད་ལབ་ཡོང་དུས་ཙམ་པ་ལ། ཨ་ནི་ཆོས་ལུགས་མི་འདྲ་བ་མི་འདྲ་བ་གི་འཇིག་རྟེན་ཆགས་སྟངས་ཀྱི་འགྲེལ་བཤད་ཅིག་བརྒྱབ་ཡོང་གི་ཡོད་རེད། དེ་དང་དེ་བཞིན་དུ་ཨ་ནི་ཁོ་ས་ཆ་ས་ཆ་གི་རིག་གཞུང་དང་དེ་འདྲས་ཀྱི་རྐྱེན་བྱས་པའི་ཡང་ཁོ་འགྲེལ་བཤད་ཅིག་མང་པོ་ཡོང་གི་རེད་བ། དེ་ཚོ་ཆ་ཚང་ཡང་ཁོ་ཚན་རིག་ཅིག་ཆགས་ཀྱི་ཡོད་མ་རེད། ཡིན་ན་ད་ཚན་རིག་ཟེར་དེ་གནས་ཚུལ་འཚོལ་ཡས་ཀྱི་ཐབས་ལམ་ཅིག་རེད་པས་ཟེར་ན་ཐབས་ལམ་ཅིག་རེད། ནས་འདི་ཙམ་གྱིས་ནི་ཚན་རིག་གི་དོན་དག་ཚང་གི་ཡོད་རེད་པས་ཟེར་ན་འདི་ཚང་གི་ཡོད་མ་རེད། ད་ཚན་རིག་ཟེར་དེ་ལ་གནས་ཚུལ་འཚོལ་ཡས་ཀྱི་ཐབས་ལམ་ཙམ་མ་ཡིན་པར། ཁོ་རང་ལ་གཙོ་བོ་ཆ་རྐྱེན་གཉིས་ཚང་དགོས་ཀྱི་ཡོད་རེད། གནས་ཚུལ་འཚོལ་ཡས་ཀྱི་ཐབས་ལམ་ནི་ཆ་རྐྱེན་གཉིས་ཚང་དགོས་ཀྱི་ཡོད། ཆ་རྐྱེན་དང་པོ་དེ་ག་རེ་ཟེར་ན། ཚན་རིག་གི་རྣམ་གཞག་ག་འདྲ་ཞིག་ཡིན་པ་ཡིན་ན་ཡང་། དེ་ལ་རྟོག་ཞིབ་བྱ་བའི་ཐོས་དོན་གྱི་སྒོ་ནས་ཚོད་ལྟ་བྱེད་དགོས་ཀྱི་ཡོད་རེད། ད་དེ་དཔེར་ན་ཆ་བཞག་པ་ཡིན་ན། ང་ཚོ་གནམ་ནས་ཆར་པ་བབས་ཀྱི་ཡོད་མཐོང་རེད། དེ་ང་ཚོའི་རྟོག་ཞིབ་དེ་རེད། ད་གནམ་ནས་རྟོག་ཞིབ་རེད་དུས་ང་ཚོ་གིས་ག་རེ་མཐོང་གི་ཡོད་པ། ང་ཚོས་ག་རེ་མྱོང་གི་ཡོད་པ་འདི་རྟོག་ཞིབ་བྱས་རོགས། དེ་ནི་ད་གནམ་ནས་ཆར་པ་བབས་ཀྱི་ཡོད་ན། ཆར་པ་དེ་ག་རེ་ག་འདྲས་སེ་བབས་ཀྱི་ཡོད་རེད་ཟེར་ཡོང་དུས་ཙམ་པ་སོ་སོ་གི་དྲི་བ་ཞིག་སླེབས་རེད། དྲི་བ་དེ་སླེབས་ནས་ཐོས་དོན་གྱི་སྒོ་ནས་ཐོས་དང་ཐོས་པའི་སྒོ་ནས་ཚོད་ལྟ་ཞིག་བྱེད་ཐུབ་པ་ཞིག་དགོས་ཀྱི་ཡོད་རེད། ཚན་རིག་ཟེར་དེ་ལ། དེ་ནི་གཅིག་ག་རེ་ལབ་ན། ཨ་ནི་དེ་འདྲའི་གི་ཚོད་ལྟ་དེ་པ་ལ་ཡང་ཁོ་དེ་རྗེས་ལ་ཨ་ནི་ཚོད་ལྟ་བྱེད། ཚོད་ལྟ་བྱེད་ནས་ཁོ་ལ་བརྟག་དཔྱད་བྱེད་ཀྱི་རེད། བརྟག་དཔྱད་བྱེད་ལ་ཡང་ཡང་བསྐྱར་རྣམ་གཞག་གསར་བ་ཅིག་ཡོང་། རྣམ་གཞག་གསར་བ་དེ་གིས་སྔོན་གྱི་རྣམ་གཞག་རྙིང་པ་དེ་ཨ་ནི་གི་ཨ་ནི་ཡང་མི་འགྲིག་པ་ག་རེ་ག་རེ་ཡིན་པའི་འཁྲུལ་བ་དེ་ཚོ་ངོས་བཟུང་ནས་ཡང་ཡང་བསྐྱར་ཨ་ནི་ཡོ་བསྲང་བྱེད་ཡས་ཀྱི་ཐབས་ཤེས་དེ་འདྲ་ཞིག་དགོས་ཀྱི་ཡོད། ད་གང་ལྟར་སྐད་ཆ་རྡོག་རྡོག་ལབ་པ་ཡིན་ན་ཚན་རིག་ཟེར་དེ་གནས་ཚུལ་འཚོལ་ཡས་ཀྱི་ཐབས་ལམ་ཙམ་མ་ཡིན་པ། ཐབས་ལམ་དེ་ལ་ཆ་རྐྱེན་གཉིས་དགོས་ཀྱི་རེད། གཅིག་ག་རེ་ལབ་ན། དང་པོ་སོ་སོ་གི་ཨ་ནི་རྟོག་ཞིབ་ག་རེ་བྱུང་བཞག་པ་ཡིན་པ་ཡིན་ན་ཡང་རྟོག་ཞིབ་དེ་ཨ་ནི་བྱུང་བཞག་པ་དེ་རྐྱེན་ག་རེ་རེད་དེ་སོ་སོ་གི་ཚོད་ལྟ་ཞིག་བྱེད། དེ་ཚོད་སོ་སོ་གི་དང་པོ་རྐྱེན་དེ་འདི་ཡིན་གྱི་རེད་ཟེར་ནས་སོ་སོ་གི་ཚོད་དཔག་ཞིག་བཞག་རྣམ་གཞག་ཞིག་བཞག་རྣམ་གཞག་དེ་འགྲིག་གི་འདུག་འགྲིག་གི་མི་འདུག་བརྟག་དཔྱད་བྱེད། བརྟག་དཔྱད་བྱས་ནས་ད་དེ་འདྲ་གནས་སྐབས་དེ་ལ་ད་འདི་ཕལ་ཆེར་འགྲིག་ས་རེད་བསམ་བསམ་ཅིག་ཡོད་ན་འདི་སྒང་ལ་ཅིག་གནས་སྐབས་ཤིག་བཞག་ཡང་མཇུག་མ་ཡང་ཡང་བསྐྱར་འདི་སྒང་ལ་བརྟག་དཔྱད་བྱེད་དུས་ཙམ་པ་ལ་སྔར་གྱི་དེ་མི་འགྲིག་པ་འཁྲུལ་བ་དེ་འདྲ་བྱུང་ཡོད་ན། འཁྲུལ་བ་དེ་ཡང་ཡང་བསྐྱར་ཡོ་བསྲང་བྱས་ནས་ཡང་རྣམ་གཞག་གསར་བ་ཅིག་བྱུང་། དེ་འདྲ་བྱས་ནས་རྣམ་གཞག་གསར་བ་གིས་རྣམ་གཞག་རྙིང་པའི་གི་ཨ་ནི་འཁྲུལ་བ་དེ་ཚོ་ཆ་ཚང་ངོས་བཟུང་ནས་དེ་ཚོ་ཡོ་བསྲང་བྱེད་དེ་འདྲ་བྱེད་དགོས་ཀྱི་ཡོད། ད་དེ་ང་ཚོ་ཡག་ག་ཅིག་པར་རིས་སྒང་ལ་བཤད་པ་ཡིན་ན་ད་དེ་འདྲའི་འདྲ་བོ་ཅིག་བསམ་བཏང་ནས་ར། ད་དེ་ག་རེ་ལབ་ན་དང་པོ་དེ་ལ་ང་ཚོ་དེ་རྟོག་ཞིབ་ཅིག་བྱུང་གི་འདུག་བ། ཨིན་ཇི་ནང་ན་ཨོབ་ཛར་ཝེ་ཤན་ལབ་ཀྱི་རེད་བ། ད་དེ་རྟོག་ཞིབ་ཟེར་དེ་སོ་སོ་གི་ག་འདྲ་ཅིག་བྱུང་བ་ཡིན་ད་ད་གིན་དཔེ་བྱ་བ་ནང་བཞིན་གྱི་ཡང་ཡང་བསྐྱར་ང་ཚོ་དཔེ་མཚོན་གཞན་པ་ཞིག་ཡིན་པ་ཡིན་ན་ཨ་ནི་ཉི་མ་ཤར་ནས་ཤར་གྱི་འདུག་ཟེར་ཅིག་ང་ཚོ་རྟོག་ཞིབ་བྱུང་བྱུང་། ད་ཉི་མ་ཤར་ནས་ཤར་ཡོང་གི་ཡོད་རེད། ཨ་ནི་དགོང་དག་ཕར་ནུབ་ལ་ཕར་ནུབ་འགྲོ་གི་ཡོད་རེད། དེ་རྟོག་ཞིབ་ཅིག་རེད། ད་རྟོག་ཞིབ་དེ་བྱུང་དུས་ཙམ་པ་དེ་ལ་སོ་སོ་གི་དྲི་བ་ཞིག་སླེབས་རེད། དཀའ་གནད་ཞིག་སླེབས་རེད། དཀའ་གནད་ག་རེ་སླེབས་རེད། ཨོ་ཉི་མ་དེ་ཤར་ནས་ག་རེ་བྱས་ནས་ཤར་དགོས་རེད། ཕར་ནུབ་ལ་ག་རེ་བྱས་ནས་ནུབ་ཀྱི་ཡོད་རེད། དེ་ནས་ཉི་མ་ཤར་ནས་ཕར་ཤར་ནུབ་ལ་ཕར་ནུབ་པའི་དེ་བར་ལ་ཆུ་ཚོད་ཧ་ལམ་ཆུ་ཚོད་12་དེ་འདྲའི་ཅིག་འགོར་གྱི་འདུག་དེ་ག་རེ་བྱས་ནས་འགོར་གྱི་ཡོད་རེད། འོ་དེ་ཚོ་རྣམ་གཞག་ཅིག་དཀའ་གནད་ཅིག་ཆགས་རེད། དཀའ་གནད་དེ་ལ་སོ་སོ་གི་རྣམ་གཞག་ཅིག་བཞག་འདི་ཕལ་ཆེར་རྒྱུ་མཚན་འདི་ཡིན་རེད། རྒྱུ་མཚན་འདི་ལ་འདི་བྱས་པ་ཞིག་རྒྱུ་མཚན་འདི་འདྲ་བྱུང་གི་འདུག་ཟེར་རྣམ་གཞག་བཞག་རྣམ་གཞག་འདི་གིས་ཨ་ནི་སོ་སོ་གི་རྟོག་ཞིབ་བྱས་པ་དེ་ལ་འགྲེལ་བཤད་རྒྱབ་དགོས་རེད། རྣམ་གཞག་འདི་གིས་སོ་སོ་གི་རྟོག་ཞིབ་བྱུང་བ་དེ་ལ་འགྲེལ་བཤད་རྒྱབ་བཞག་རྒྱུ་འདི་འགྲེལ་བཤད་འདི་གིས་ཨ་ནི་རྟོག་ཞིབ་བྱུང་བ་འདི་གི་རྣམ་གཞག་དེ་ལ་ཏག་ཏག་ཨ་ནི་འགྲེལ་བཤད་འདི་གིས་ཏག་ཏག་ར་འཕྲོད་ཐུབ་ཀྱི་འདུག་ཐུབ་ཀྱི་མི་འདུག་དེ་ལ་ཚོད་ལྟ་བྱེད། བརྟག་དཔྱད་བྱེད། བརྟག་དཔྱད་བྱས་ནས་ཡང་གང་གི་རྣམ་གཞག་བཤད་བཞག་རྒྱུ་འདི་གིས་རྟོག་ཞིབ་བྱུང་བ་འགྲེལ་བཤད་ཏག་ཏག་འགྲིག་གི་མི་འདུག་ན་ཡང་རྣམ་གཞག་གསར་བ་ཅིག་ཡོང་། རྣམ་གཞག་གསར་བ་འདི་གིས་ཡང་འདི་གི་ཁོ་རྟོག་ཞིབ་བྱུང་བ་དེ་ལ་འགྲེལ་བཤད་ཏག་ཏག་ཕོག་གི་འདུག་ཕོག་གི་མི་འདུག་ཡང་ཡང་བསྐྱར་ཚོད་ལྟ་བྱེད། བརྟག་དཔྱད་བྱེད། བརྟག་དཔྱད་བྱས་ནས་ཡང་སྔར་གྱི་རྣམ་གཞག་དེ་མི་འགྲིག་པ་དེ་ག་ལ་སོ་སོ་གི་ཡོ་བསྲང་བྱེད་ཀྱི་རེད། ཡོ་བསྲང་ལབ་ན་སྔོན་གྱི་རྣམ་གཞག་འདི་ནོར་བ་གང་ཡིན་པ་དེ་ནོར་བ་དེ་ཨ་ནི་ནོར་འཁྲུལ་དེ་ཕར་སེལ་ནས་ཡང་རྣམ་གཞག་གསར་བ་ཞིག་ཡོང་། འདི་གི་ཡང་སྔར་གྱི་རྟོག་ཞིབ་ཚོད་ལྟ་བྱེད་བཞག་རྒྱུ་འདི་གི་ཡང་ཨ་ནི་རྣམ་གཞག་གསར་བ་ཞིག་ཡོང་། དེ་འདྲའི་བྱས་ནས་ཨ་ནི་སྐོར་ར་རྒྱབ་ཀྱིན་རྒྱབ་ཀྱིན་བྱས་ནས་རྣམ་གཞག་འདི་གིས་སོ་སོ་གི་རྟོག་ཞིབ་བྱུང་བ་འདི་གི་ཡོ་བསྲང་བྱེད་ཀྱིན་བྱེད་ཀྱིན་བྱེད་ཀྱིན་བྱས་ནས་ཨ་ནི་གསལ་རུ་གསལ་རུ་འགྲེལ་བཤད་གསལ་རུ་གསལ་རུ་ཆགས་འགྲོ་བའི་དེ་འདྲའི་བྱེད་ཀྱིན་ཡོང་གི་ཡོད་རེད། ད་དེ་ནས་དེ་རྗེས་ལ་ད་རྡོག་རྡོག་ཞིག་ལབ་ན་ད་ཚན་རིག་གི་བྱ་བ་བཟང་པོ་ཅིག་གི་གོམས་གཤིས་ཨ་ནི་ཡག་པོ་ཅིག་ལབ་ནས་རེད། ད་ཚན་རིག་གི་ཨ་ནི་ཚོད་ལྟ་བྱེད་སྟངས་ཀྱི་ཨ་ནི་ལམ་ལུགས་ལབ་ནས་རེད། ཐབས་ཤེས་ཡག་པ་ཅིག་ད་ཆ་རྐྱེན་ཚང་ང་ཆ་རྐྱེན་ཡོད་དགོས་པ་ག་རེ་ཡོང་གི་རེད་ཟེར་ན། ཚན་རིག་ཟེར་ཡ་དེ་རང་ད་ནམ་རྒྱུན་ང་ཚོ་འཁྲུལ་བ་སྒྲུབ་རུང་དགོས་ཀྱི་རེད་ཟེར་བྱེད་ར། ད་འཁྲུལ་བ་སྒྲུབ་རུང་དགོས་ཀྱི་རེད་ཟེར་ཡ་དེ་ཡིན་གཅིག་མིན་གཅིག་དེ་ར་འཁྲུལ་བ་ཡོད་དགོས་ཀྱི་རེད་ཟེར་ལབ་ཀྱི་ཡོད་མ་རེད། འཁྲུལ་བ་སྒྲུབ་རུང་རེད་ཟེར་ཡ་དེ་འཁྲུལ་བ་སྲིད་དགོས། འཁྲུལ་བ་སྲིད་ཆོག་གི་རེད། འཁྲུལ་བ་སྲིད་ཀྱི་རེད། འཁྲུལ་བ་སྲིད་པའི་རྒྱུ་མཚན་གྱིས་ཨ་ནི་ཚན་རིག་གིས་ག་རེ་བྱེད་དགོས་ན་རང་སྐྱོན་རང་གིས་སེལ་ཐུབ་པ་ཞིག་བྱེད་ཡ་གི་འབད་བརྩོན་བྱེད་རྒྱུ་རེད། གཅིག་བྱས། གཅིག་ཡང་ག་རེ་ལབ་ན་སོ་སོའི་གི་ཨ་ནི་ཚན་རིག་ཁོ་རང་གི་སྒེར་གྱི་གོམས་གཤིས་ཤིག་ག་རེ་ཡོད་ཟེར་བ་ཡིན་ན། ཨ་ནི་སོ་སོའི་གི་ཚོད་ལྟ་བྱེད་བྱ་རྒྱུ། སོ་སོའི་གི་བརྟག་དཔྱད་བྱེད་བྱ་རྒྱུ། སོ་སོའི་གི་ཨ་ནི་ཞིབ་འཇུག་བྱེད་བྱ་རྒྱུ་དེ་ལ་ནོར་འཁྲུལ་ཡོད་རེད་ཡོད་འདུག་མི་འདུག་ནོར་འཁྲུལ་ཡོད་མེད་ཚོད་ལྟ་བྱས་ནས་ནོར་འཁྲུལ་ཡོད་པ་ཡིན་ན་ཡང་བསྐྱར་ནོར་འཁྲུལ་ཕར་ཡོ་བསྲང་བྱེད་དེ་འདྲ་ཅིག་དགོས་ཀྱི་ཡོད་རེད། གཅིག་ཨ་ནི་ཚན་རིག་ཟེར་དེ་ག་རེ་ལབ་ན་སྔོན་གྱི་ནོར་འཁྲུལ་བྱུང་བཞག་རྒྱུ་དེ་ཚན་རིག་ཕྱི་མའི་གི་ཨ་ནི་ཡང་ནོར་འཁྲུལ་དེ་ཨ་ནི་ཡོ་བསྲང་བྱེད་ཡ་ཅིག་བྱུང་བ་ཞིག་དགོས་ཀྱི་ཡོད་རེད། ཨ་ནི་གཅིག་ཁོ་ནོར་འཁྲུལ་གྱི་ཡོང་ཁུངས་དེ་ཚོ་ཡང་ཚན་རིག་གི་ཉམས་ཞིབ་ཀྱི་ཨ་ནི་དཔྱད་བྱ་ཞིག་ཆགས་འགྲོ་གི་ཡོད་རེད། དེ་བྱས། དེ་ནི་ད་འདི་སྐད་ཆ་དོན་བསྡུས་ན་ང་ཚོས་ཀྱི་ད་ལྟ་ཨ་ནི་ག་ཚོད་ཀྱི་མང་ང་མང་ང་ཤེས་ཡ་དེ་ཚོ་སྔར་གྱི་ནོར་འཁྲུལ་བྱུང་བ་འདིའི་རྐྱེན་གྱིས་ང་ཚོ་ཡག་ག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 ་ཞིག་ཤེས་འགྲོ་གི་ཡོད་རེད། བྱས་ཙང་ང་ཚོས་ཀྱི་ཇེ་མང་དུ་ཤེས་པ་ན་ཨ་ནི་ཤེས་ཐབས་བཟང་ཤོས་དེ་གང་ཡིན་གྱི་སྐོར་ལ་ཨ་ནི་ང་ཚོ་གིས་ཨ་ནི་ཤེས་འགྲོ་གི་ཡོད་རེད། འོན་ཏེ་ད་ང་ཤེས་ཀྱི་ཐབས་ལམ་ཡག་ཤོས་དེ་ག་རེ་རེད་ཤག་འདི་ང་ཚོ་སྔོན་གྱི་འདི་ནོར་འཁྲུལ་འདི་ཚོ་ཨ་ནི་ཡོ་བསྲང་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་བྱས་ནས་ཨ་ནི་ཐབས་ལམ་བཟང་ཤོས་དེ་ང་ཚོ་རག་འགྲོ་བའི་དེ་འདྲ་ཆགས་ཀྱི་ཡོད་ར། འོ་དེ་འདྲ་ཞིག་ཡིན། ད་དོན་དག་རྡོག་རྡོག་ཞིག་ལབ་པ་ཡིན་ན་ཚན་རིག་ཟེར་དེ་གནས་ཚུལ་འཚོལ་བའི་གི་ཐབས་ལམ་ཞིག་བྱས། གནས་ཚུལ་འཚོལ་གྱི་ཐབས་ལམ་དེ་ཡང་གཙོ་བོ་ཨ་ནི་ག་རེ་ལབ་ན་དང་པོ་སོ་སོས་རྟོག་ཞིབ་ཅིག་བྱས་བྱུང་། རྟོག་ཞིབ་དེ་ལ་ཨ་ནི་སོ་སོའི་གི་ཨ་ནི་དྲི་བ་ཞིག་ཡོད་རེད། དཀའ་གནད་ཞིག་ཡོད་རེད། དྲི་བ་དེ་གི་ལན་སོ་སོའི་གི་རྣམ་གཞག་ཞིག་བཞག་རྣམ་གཞག་འདི་ཨ་ནི་ཁོ་རྟོག་ཞིབ་བྱུང་བ་དེ་ལ་འགྲེལ་བཤད་ཅིག་ཕོག་ཐུབ་ཀྱི་འདུག་ཐུབ་ཀྱི་མི་འདུག་ལྟ། ཨ་ནི་འགྲེལ་བཤད་དེ་གི་ཨ་ནི་ཏག་ཏག་འགྲིག་གི་འདུག་འགྲིག་གི་མི་འདུག་བརྟག་དཔྱད་བྱེད། ཚོད་ལྟ་བྱེད། བརྟག་དཔྱད་བྱས་ནས་སྔར་གྱི་རྣམ་གཞག་འདི་གི་ཨ་ནི་འགྲེལ་བཤད་ཏག་ཏག་མ་ཕོག་ས་ག་བ་ཡོད་པ་འདི་གི་ནོར་འཁྲུལ་དེ་ཚོ་ཡོ་བསྲང་བྱས་ནས་ཡང་རྣམ་གཞག་གསར་བ་ཞིག་ཞིག་བྱུང་། ཡང་རྣམ་གཞག་གསར་བ་དེ་ལ་ཡང་ཡང་བསྐྱར་འགྲེལ་བཤད་ཞིག་བརྒྱབ། འགྲེལ་བཤད་བརྒྱབ་ནས་རྟོག་ཞིབ་བྱུང་བ་འདི་གི་ཨ་ནི་འགྲེལ་བཤད་ཏག་ཏག་ཕོག་གི་འདུག་ཕོག་གི་མི་འདུག་ལྟ། ཡང་ཡང་བསྐྱར་དེ་ལ་བརྟག་དཔྱད་བྱེད། དེ་འདྲའི་བྱས་ནས་ཨ་ནི་སྐོར་ར་བརྒྱབ་བསྡད་ཀྱི་ལམ་ལུགས་ཤོད་ར། འོ་འདི་ལྟ་བུ་ཚན་རིག་ཟེར་དེ་འདྲ་ཞིག་ལ་བཤད་ཀྱི་ཡོད་རེད། འོ་དེ་འདྲ་ཅིག་ཡིན། ཨ་ནི་ཐུགས་རྗེ་ཆེ་གནང་།